ཨོ་ཁེ། ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་དང་ངའི་མཉམ་དུ་ལ་སི་མར་བོའི་ཅིག་ཡོད་ད། ཨའི་སྟེ་དེ་རིང་ཁོ་གཟུགས་པོ་བཀྲུས་གཙང་མ་གཙང་མ་བྱས་ནས་ཨ་ནི་ཕྱི་ལོགས་ལ་འཆམ་འཆམ་ཁྲིད་ཡིན་པ། ལས་ཨ་ཙི་ད་ད་ཙི་ད་ད་ལས་ཨ་སྙིང་རྗེ་ལ་ཨ་སྙིང་རྗེ་ལ་བསྡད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 ་ཏིས་བསྡད། ཨོ་ཁེ། ད་རྣམ་པ་ཚོ་ཨའི་སི་ཁོ་ཧེལ་ཐི་ཆགས་ཡོད་རེད། ཉི་མ་ཁ་ཤས་བཏོན་མེད་ཨ་སྙིང་རྗེ། ད་ད་ལྟ་བདེ་པོ་བསྡད་རྐྱང་རེད། དེ་རིང་གཟུགས་པོ་བཀྲུས་ཡིན་པ་གཙང་མ་གཙང་མ། ད་ཕྱི་ལོགས་ལ་འཆམ་འཆམ་ཁྲིད་དེ་ཡོད་དེ། ཨོ་ཁེ། ཨ་ནི་མཉམ་དུ་ཨ་ནི་རྣམ་པ་ཚོ་ལ་སར་པ་རའི་སི་གཞན་པ་ཅིག་ཡོད་རོ། ཨ་ནི་སྔས་མ་ནི་ངེད་ཀྱིས་ཉོ་དགོས་ཉོ་དགོས་བསམ་སྟེ་རོ། ད་གསར་པ་དེ་འདྲ་ད་ཉོ་ཐུབ་མ་སོང་། ཡིན་ནའི་ཀོན་ཌི་ཤན་འདི་སྦག་སྦག་ཁོ་རང་གི་ཅིག་ཨོ་ཁེ། སྦག་སྦག་ཁ་ནས་ཤོར་སོང་། ཀོན་ཌི་ཤན་འདི་ཡོད་སྦག་སྦག་གསར་པ་དང་གཅིག་པ་གཅིག་རྐྱང་རེད་ཤག་རོ། ཨ་ནི་གོང་ང་ལ་དཔེ་ཡག་པོ་རག་སོང་རོ། ཨ་ནི་འདི་སོང་ཙང་ངས་ཉོས་བཞག་ཡིན། ད་ལྟ་ཁྱེར་མེད་རོ། རྗེས་ནས་དགོང་དག་སྟོན་དགོས་ར། ལོག་འགྲོ་དུས་ར། ཨའི་སི་ནི་འདུག་ཆེ་ག་ལེ་ག་ལེ། ད། ཨེ་ཁྱི་ཆི་ལེ། ཨ་ཁྱོད་ར་ཇུས་གཏོགས་བྱུང་མ་རེད་ད། ཟུར་ནི་ཁྱི་ག་ལེ་མོ་ག་རེ་སྐད་སྐད་ནི་ཁྱོད་ར་ཇུས་གཏོགས་ཅི་ཡང་མ་བྱེད་ཨ། ཁྱོད་ར་ལམ་ཁ་ཁ་ཐུག་དེ་ཟིན་ནི་འགྲོ་ཡ་རེད་ཧ་གོ་སོང་ཨ། ཨོ་གཅིན་པ་ཡོད་ན་བཏང་པ། ཨོ་ཁེ། ལགས་སོ། ཨ་ནི་མུ་མཐུད་གཟིགས་རོགས་བྱེད། ད་ལྟ་ད་འདུག་སེ་ནི་ཝོག་འགྲོ་ཆུང་ཆུང་ཅིག་ཆགས་འགྲོ་ར། Let's go. ད་ཝོག་ཨོ་སི་འགྲོ་ཡིན་པ། རང་དེ་ད་ནག་ཁུང་ཆགས་རོགས་འདུག་ར། ཨ་ནི་སན་སེཊ་ཆགས་ཚར་སོང་། ཨའི་སི་ཁོ་རང་ངལ་གསོ་རྒྱག་བསྡད་ཤག་ལགས་སོ། ཁོ་ད་ལྟ་དེ་རྣམ་པ་ཚོ་མཐོང་གི་ཡོད་ན་དེ་འབུ་འགྲོ་ཞིག་འདུག་ད་ལྟ་འབུ་ལས་འབུ་གནམ་ལ་འཕུར་ཡས་དུས་ཚོད་འདིར་སྔས་མ་ང་ཚོ་ཆག་གོ་རེད་ཡ། ད་འབུ་དེ་ཚོ་དེ་འབུ་མང་པོ་འདུག་ད་དེ་ཚོ་ཉི་མ་གཅིག་གི་སྲོག་འདྲ་བོ་ཅིག་ཡིན་ལབ་གོ་ར། ཚང་མ་ཤི་འགྲོ་འདུག་དེ་ངལ་གསོ་རྒྱག་བསྡད་དེ་ལ། ཨའི་སི་དེ་ལ་བསྡད་ཤག་ཨའི་སི་ད་ད་ཡ་ཡ། དེ་འབུ་ཡོད་མང་པོ་འདུག་ར། དེ་ནི་ཕར་ཤེས་རབ་གླིང་འགྲོ་གོ་རེད། འདི་གན་ཞིག་འདུག་འོ་འདི་ལ་རེད། རྣམ་པ་ཚོ་ལ་སྦག་སྦག་སྟོན་དགོས་བསམ་ཟེར་ར། སྦག་སྦག་ད་ལྟ་གསར་པ་ཉོ་རྒྱུ་འདི། གསར་པ་ཉོ་རྒྱུ་ལ་ངའི་ཆེད་དུ་ད་གསར་པ་རོ་ཡང་། འོ་འདི་སྟོན་དགོས་བསམ་ཟེར་ར། འོ་འདི་ད་ད་ལྟ་ནག་ཁུང་ཆགས་སོང་། སང་ཉིན་སྟོན་དགོས་རོ། ད་ལྟ་ང་དེ་ཨ་སེང་འདི་ལ། ཅི་ལི་དེ་ཅི་ལི་ཨེ་ཅི་ལི་དེ་ལ། མ་འགྲོ་ཨ་མ་རིང་ཡོང་ཁྱོད་གཡང་ནས། དུ་བ་སྐྱིད་པོ་ག་འདྲ་འདུག་ཁུ་སིམ་རེད་ད་དེ་ལྷོད་ལྷོད་ཕྱིན་བསྡད་ཡོང་ང་། ད་ག་འདྲ་ཁུ་སིམ་འདུག་ད་དེ་ལ་ཡང་སྤྲེའུ་ཡོད་རེད་ཀྱི། ཨའི་སི་ད་སྤྲེའུ་མཐོང་ན་ད་ཁོ་ང་རང་ཡིན་པར་ཁོ་སྤྲེའུ་ལ་རྣམ་རྟོག་ཟ་རྒྱུ་རེད། ཨའི་སི་ཨེ་འགྲོ། ཁོ་སྐྱིད་པོ་རེད་ད། ད་རྒྱུན་རིང་པོ་ཅིག་ཕྱི་ལོགས་སླེབས་ད་ཁོ། དེ་རིང་གཟུགས་པོ་བཀྲུས་གཙང་མ་བྱས་ཡིན་པ། ཨོ་ཁེ། ཚང་མ་ལོ་ལ་སྔ་དྲོ་བདེ་ལེགས། Good morning. ཨ་ནི་from beach རེད་ད། ཨ་ནི་རྣམ་པ་ཚོ་ཁ་སང་གི་བརྙན་ཐུང་མཐའ་མ་དེ་ལ་ངེད་ཀྱིས་རྣམ་པ་ཚོ་ལ་ངེད་ཀྱིས་ད་ལྟ་བའིཀ་ཉོ་རྒྱུ་དེ་རྣམ་པ་ཚོ་སྟོན་དགོས་བསམ་སོང་ར། གྲ་སྒྲིག་རོགས་ཚང་མ། གཅིག་གཉིས། གསུམ། དེ། རྣམ་པ་ཚོ་གཟིགས་པ་ཡིན་ན་ད་འདི་Royal Enfield གི་ད་350 Classic རེད་རོ། ང་ལ་གོང་དཔེ་ཡག་པོ་རག་སོང་རོ། ཨ་ནི་ད་ལྟ་འདི་སྦག་སྦག་ཏིས་ཅིག་གཙང་མ་བཟོ་དགོས་ད། ད་འདི་ལ་ཏིས་ཅིག་རྩི་འདྲ་བོ་དེ་འདྲ་ཕོ་ཤོར་རོ། ཨ་ནི་འདི་སིཊ་འདི་ཏིས་ཅིག་རེད་ཤག་འདི་ཅེན་ཇི་བྱེད་དགོས་འདུག་ཨ་ནི་ཤེལ་སྒོ་ཞིག་འདུག་ཤེལ་སྒོ་ཏིས་ལུས་རེད་ཤག་འདི་མ་གཏོགས་གཞན་པ་སྦག་སྦག་ཁོ་རང་གི་ཨིན་ཇིན་དང་དེ་ཚོ་སོ་ལིཌ་འདུག་རོ། ཨ་ནི་ད་ང་ད་ལྟ་དེ་ཞོགས་ཀས་སྔ་པོ་རོ། ལམ་ཁ་སྟོང་པ་འགྲོ་རོ། ང་དེ་སྦྱང་ག་སླེབས་རོ། སྦག་སྦག་སྦྱང་ག་སླེབས། རྣམ་པ་ཚོ་སྦག་སྦག་གི་སྐད་ཅིག་ཉན་བཅུག་རོ། ཨོན་བྱས་སོང་། སྦག་སྦག་སྐད་གོ་གི་འདུག་ག་འདྲ་སི་མུ་ཐི་ཡོད་མེད། ལུགས་ལུགས་དེ་འདྲས་རེད་རོ་ཞིག་རེད། རོ། འཁོར་ལོ་འདྲས་རེད་ཞིག་རོ། ཨོ་ཁེ། ཨ་ནི་ད་ལྟ་ཅི་ད་ང་ད་ལྟ་སྦག་སྦག་དེ་འདྲས་རིགས་ད་དང་ཤོས་འགྲོ་ཞིག་བཏང་གོ་ར་ད། སྒེར་དེ་ལ་དཀའ་ངལ་ཞིག་འཕྲད་འདུག་སྒེར་དང་པོ་ག་བ་ཡིན་གཉིས་པ་ག་བ་རེད་ཧ་གོ་གི་མི་འདུག་ཨ། ད་ཁ་སང་ནས་ད་ལྟ་ཨ་བུ་གིས་ང་ལ་ལབ་ལབ་ལབ་བྱས་ནས་ཡོད་ཨ། ད་ཏིས་ཅིག་ག་ལ་གང་འཚམ་ཅིག་སྒེར་གྱི་སྐད་ལ་ལྟ་ནས་སྒེར་ཧ་གོ་གི་འདུག་ཨ། འོན་ཏེ་ངེད་ཀྱིས་ད་ད་ལྟ་སྦྱངས་དང་སྦྱང་བཞིན་པ་ཡིན་རོ། ད་ལྟ་ཞེ་དྲག་ག་ལ་འོར་ད་མགོ་ཡག་པོ་ཞེ་དྲག་ཚུགས་མི་འདུག་ཀྱི་མ་ཀྱི་མ་འགྲོ་དེ་རོ། ཨ་ནི་སྒེར་ག་བ་ལ་ཡོད་མེད་ག་བ་ལ་དགའ་གི་ཡོད་མེད་ཐོབ་ཐོབ་མེད་ཤེས་འགྲོ་འདུག་ ཀླ་ཆི་དེ་ཚོ་ཏག་ཏག་ཀླ་ཆི་དང་སྒེར་བར་ལ་ཡོད། ཅིག་ཏག་ཏག་བསྡད་ཀྱི་ཡོད་ས་མ་རེད་བ། སོང་ཙང་ད་ལྟ་ཅིག་བཏང་ནས་རྣམ་པ་ཚོ་ལ་སྟོན་དགོས་རེད་བ། ཨོ་ཁེ། ད་ང་ད་ལྟ་དེ་ཤེས་རབ་གླིང་གི་ལམ་ཁ་བར་དུ་སླེབས་ཟེར་བ། ཤེས་རབ་གླིང་ད་ལྟ་འདི་ནི་མར་ཤེས་རབ་གླིང་འགྲོ་གི་རེད་ཡ། འདི་ནི་མར་སན་སར་ལ་ཡ་ང་ཚོ་གའོན་ཅིག་ཡོད་རེད། དེ་ལ་འགྲོ་གི་རེད་ཡ། ད་ད་ལྟ་སྦག་སྦག་དེར་སླེབས་ཟེར་བ། དེ་བར་དུ་བཏང་སླེབས་ད། ད་ཟླ་བ་བཏང་གི་བཏང་གི་སླེབས་ཀྱི་རེད་ད། དཀྱིལ་མ་དཀྱིལ་མ་ནི་ཐེངས་མ་གཉིས་འགག་ཚར་ཟེར་བ། རྣམ་པ་ཚོ་བ་ཀ་མེན་ཊི་བྲིས་རོགས་བྱེད། སྦག་སྦག་ག་ཅིག་ནས་འགག་གི་རེད། འོན་ཏེ་ཡ་ཀ་མེན་ཊི་བྲིས་རོགས་བྱེད་རོགས། ཨ་ནི་ད་ལྟ་ངས་རྣམ་པ་ཚོ་ངས་ཀྱི་ཧེལ་མེ་ཊི་གྱོན་ད། ཧེལ་མེ་ཊི་འདི་ལོ་བཞི་སྔོན་ཉོ་རྒྱུ་རེད་ད། ད་སྦག་སྦག་འདི་རོ་ཡལ་ཨིན་ཕིལ་གྱི་ཧེལ་མེ་ཊི། རྣམ་པ་ཚོ་ངེད་ཀྱི་བརྙན་ཐུང་ལྟ་ཡི་ཡོད་ཀྱི་རེད། སྔོན་མ་ནས་ཡོད། སྐུ་ཊི་བཏང་འགྲོ་གི་རེད་ད། སྐུ་ཊི་འདི་ཁ་ས་རྡ་རམ་ས་ལ་གྱོན་ཡ་ཛ་ཡ་དཔེ་དཀའ་ལས་ཁག་པོ་འདུག་རོ། དེ་ནི་སྦག་སྦག་འདི་བླངས་བཞག་ཡིན་རོ། ཨ་ནི་གོང་དཔེ་ཡག་པོ་རག་སོང་། ཨ་ནི་རྣམ་པ་ཚོ་སྟོན་ཚར་སོང་། ད་སིཊ་འདི་ཏིས་བརྗེ་རེད་ཤག་ད་སིཊ་འདི་ཏིས་རེད་དོ། གཞན་པ་ཆར་པ་བརྒྱབ་ན་ཡང་འདི་ན་ཆུ་འཛུལ་ས་འདི་བརྗེ་བརྗེ་ཡིན་རོ། མཉམ་དུ་སི་ཊེན་ཌི་ཏིས་ཅིག་བརྗེ་དགོས་འདུག་གཞན་པ་སྦག་སྦག་སོ་ལིཌ་རེད། འདུག་བ། ད་འདི་ནི་མ་ད་ད་ཧ་འདྲའི་སྐྱིད་པོ་འདུག་ད་ད་ཤིང་ནགས་ཤིང་ནགས་རེད་ད། ད་ད་ལྟ་ཞོགས་པ་ཆུ་ཚོད་8་པ་རེད་ཤག་ར། དེ་འདྲའི་འགྲོ་ཅི་རེད། ཉི་མ་ཤར་ཚར་རེད། ཉི་མ་འདི་ནི་ཉི་མ་ཕར་ནས་ཤར་གྱི་ཡོད། ལགས་སོ། ཨ་ནི་ད་ད་ལྟ་ཏིས་ཤིག་ད་ཡང་ཡར་རང་ཅག་ད་མར་བཏང་ཡ་ད་ལས་སླ་འདུག་ད་ཡར་བཏང་ཡ་འདུག་བ། ཏིས་ཤིག་ཡང་གེར་ཀོན་ཊོལ་བྱས་ནས་བཏང་དགོས་འདུག་བ། འོ་འདི་ཏིས་བཏང་ཡ་བྱེད། ཨ་ནི་སྦག་སྦག་དེ་འདྲ་རེད། འདི་ག་ལ་ཅིག་བསྡད་དགོས་རོ། བསྡད་སོ་དེ་སོབ་སོབ་བྱས་ནས། ཀེ་ཨོ་ཕིས་ཀུ་ལར་ས་སོ། དེ་དོ། རེད་རེད་རེད་ད། འུ་ར་འགྲོ་ཡ་བྱོས། ད་ད་ལྟ་གནས་སྐབས་རིང་ག་ལ་ཐག་རིང་པོ་དེ་འདྲ་ཁྱེར་འགྲོ་ཡ་མི་འདུག་རོ། འདི་པ་རུ་འདི་བ་ལ་ཡ་སྦྱང་ཡ་རེད་ཤག་ག་ཚོད་སྦྱང་དགོས་འདུག་སྦག་སྦག་ཉི་མ་རེ་རེ་ལ་རེ་རེ་ད་བཏང་དགོས་འདུག་རོ། འདི་སོང་ཙང་ཞོགས་ཀས་ཆུ་ཚོད་ཕྱེད་ཀ་ཕྱེད་ཀ་བཏང་དགོས་བསམ་སོང་། སྦག་སྦག་སྦྱང་ཡ་ལ། ཨ་འདྲ་འགྲོ་ཞིག་རེད། ལུགས་དེ་ཤེལ་སྒོ་དེ་ཏིས་ཅིག་དེ་རེད་ཤག་ཤེལ་སྒོ་དེ་ཁ་སང་ངས་ཀམ་པ་ནི་ལ་འགྲོ་ཡིན་པ། འདི་ཁོ་རང་གང་ཚ་ཅན་བྱེད་དགོས་ལ། འདི་གང་ཚ་ཅན་བྱེད་ཡ་རེད་ལ། རོ། ད་ལྟ་ཁོང་ཚོ་ལ་ཅ་ལག་དེ་མི་འདུག་ཡོ་ཁ་སང་། Okay. Let's ride. ཁྱེད་ཨ་ནི་རྣམ་པ་ཚོ་ལ་ངེད་ཀྱི་ད་འདི་བརྙན་ཐུང་འདི་དཀྱིལ་མ་ནི་ད་ལྟ་འདི་ཅིག་ལབ་དགོས་བསམ་སོང་། འདི་དཔེ་གལ་ཆེན་པོ་རེད་ཤག་རོ། ད་ལྟ་དམིགས་བསལ་གྱི་ང་ཚོ་རྒྱ་གར་ནང་ལ་བསྡད་མཁན་རོ། རྣམ་པ་ཚོ་གི་ད་ལྟ་ཨ་དྷར་དང་པེན་ཀར་ཅིག་འདུག་འདི་ཡིན་གཅིག་མིན་གཅིག་ལིང་བྱེད་རོགས་བྱེད། ཁོང་ཚོ་གི་ད་ལྟ་དུས་ཚོད་ཅིག་སྤྲད་ཤག་རོ། ངས་ད་ལྟ་རྣམ་པ་ཚོ་ཅེག་ག་འདྲས་བྱེད་དགོས་ཡོད་མེད་ངེད་ཀྱི་ལེབ་ཊོབ་བརྒྱུད་ནས་རྣམ་པ་ཚོ་ལ་སྟོན་དགོས་རོ། སོང་ཙང་འདི་ལིང་མ་བྱས་པ་ཡིན་ན་ཨ་ནི་ཁྱོད་རང་གི་ད་ལྟ་པེན་ཀར་ཅིག་ཡོད་རོ། འོ་འདི་དུས་ཚོད་འདི་ནི་མ་ཨ་ནི་བེད་རྩ་མེད་ཆགས་ཀྱི་རེད་ཟེར་རོ། པེན་ཀར་རྩ་མེད་ཆགས་པ་ན་ཁྱོད་རང་གི་བེང་ཨེ་ཀའུན་ཊི་དང་ཚང་མ་དེ་ལ་ལིང་ཡོད་རོ། སོང་ཙང་ད་ལྟ་དུས་ཚོད་ལ་གཟབ་གཟབ་བྱེད་དགོས་ཡ་ཅིག་རོ། ཨ་ནི་ཕའིན་ད་ལྟ་སྒོར་མོ་1000་རེད་ཤག་རོ། འདི་བར་དུ་ལིང་བྱེད་མེད་ན་ད་ལྟ་ཕའིན་སྤྲད་ཡོད་རེད། ཨིན་ཀམ་ཊེགས་ཁོ་རང་གི་ད་ལྟ་རྒྱ་གར་གཞུང་གི་ད་ལྟ་དྲ་རྒྱ་གི་དྲ་ཚིགས་ནང་ལོགས་ལ། སོང་ཙང་རྣམ་པ་ཚོ་མང་ཆེ་ད་བྱེད་ཚར་ཡོད་ཀྱི་རེད་རོ། ང་ཚོ་བེང་བཟོ་དུས་སྐབས་སུ་མང་ཆེ་ད་ཁོ་རང་ཚོ་བྱེད་དགོས་རོ། KYC་ལ་ནི་ནས་ཁ་ཤས་བྱེད་མེད་པ་ཡིན་ན་ཡིན་གཅིག་མིན་གཅིག་བྱེད་རོགས་གནང་ལབ་ནས་ངས་འབོད་སྐུལ་ཞུ་ཡིན་རོ། སོང་ཙང་ངས་ཁ་ཐུག་ངའི་ལེབ་ཊོབ་ཀྱི་སི་ཀི་རིན་མདུན་ལ་ག་བ་ལ་འགྲོ་དགོས་ཡོད་མེད། ཨ་ནི་སོ་སོ་ག་འདྲས་ཅེག་བྱེད་དགོས་ཡོད་མེད་རོ། འོ་འདི་རྣམ་པ་ཚོ་ཚང་མ་ལ་ངས་སྟོན་དགོས་རོ། ཨ་ནི་མཉམ་དུ་གཟིགས་རོགས་བྱེད། ངས་འདི་གལ་ཆེན་པོ་འདྲ་ཞིག་མཐོང་སོང་རོ། ཨ་ནི་སོང་ཙང་རྣམ་པ་ཚོ་ལ་ཁྱུག་ཅིག་ཨིན་ཕོར་མེ་ཤན་སྤྲད་བཞག་ཡོད། ཡིན་གཅིག་མིན་གཅིག་བྱེད་རོགས་བྱེད། དེ་རྒྱ་གར་གཞུང་ཁོ་རང་གིས་ད་ལྟ་དུས་ཚོད་ཅིག་སྤྲད་འདུག་རོ། འོ་འདི་ལ་དངོས་ནས་མ་ཚར་བ་ཡིན་ན་ཨ་ནི་ཁྱད་པར་དུ་སྒོར་མོ་1000་ད་ཡིན་པ་རོ། ཁྱོད་རང་གི་ཨ་དྷར་ཀར་པེན་ཀར་འདི་བེད་མེད་པ་ཆགས་ཀྱི་འདུག་རོ། སོང་ཙང་ཡིན་གཅིག་མིན་གཅིག་དོ་སྣང་བྱེད་རོགས་བྱེད། ཨོ་ཁེ། རྣམ་པ་ཚོ་ད་ལྟ་མདུན་ལ་སི་ཀི་རིན་འདི་འདྲ་འདྲ་གུ་གུལ་ལི་རོ། འདི་ནང་ལོགས་ལ་ག་རེ་འཚོལ་དགོས་འདུག་ལབ་ན། ད་ལྟ་ཨིན་ཀམ་ཊེགས། ཨིན་ཀམ་ཊེགས་ཕྱིན་པ་ཡིན་ན་འདི་ནང་ལོགས་ལ་ཧོམ་འགྲོ་ཡ་ཞིག་འདུག་རོ། ད་དེ་ལ་ཕྱིན་ནས་འགྲིག་གི་ཡོད་རེད་ཡ། ཨིན་ཀམ་ཊེགས་འདི་ནང་ལ་ཕྱིན་པ་ན་དེ་འདྲ་འདྲ་ཞིག་སླེབས་ཀྱི་རེད་མདུན་ལ་ཡ། སོང་ཙང་རྣམ་པ་ཚོ་ཅེག་བྱས་ཡིན་ན་ཁྱོད་རང་གི་ད་ལྟ་ཨ་དྷར་དང་པེན་ཀར་འདི་ལིང་འདུག་མི་འདུག་ལྟ་ཡ་ཡིན་པ་ན་དེ་ལ་ད་ལྟ་གཉིས་པ་ཞིག་འདུག་ཨ། Link Aadhaar Status ལབ་ཡ་ཞིག་འདུག་ཨ། དེ་ལ་རྣམ་པ་ཚོ་ཅེག་བྱས་པ་ཡིན་ན་ཨ་ནི་དེ་ལ་དེ་གྱང་ས་གཉིས་སླེབས་ཀྱི་རེད། ཁྱོད་རང་པེན་ཀར་དེ་ལ་བྲིས་དགོས་རེད། ཨ་ནི་ཨ་དྷར་ཀར་དེ་ལ་བྲིས་དགོས་རེད་རོ། སོང་ཙང་ད་ངས་ག་ཅིག་འདུག་མི་འདུག་ང་ཚོ་ཚང་མ་མཉམ་དུ་ལྟ་གི་ཡིན་རོ། ཨ་ནི་དེ་ལ་ངེད་ཀྱི་ཨིན་ཕོར་མེ་ཤན། ང་རང་གི་ཨིན་ཕོར་མེ་ཤན་དེ་ང་རང་གིས་བྷ་ལར་བྱས་བཞག་དགོས་རོ། འདི་པེན་ཀར་བླུགས་སོང་ཨ། ད་དེའི་རྗེས་ལ་ཨ་དྷར་ཀར་བླུགས་ཡོད་རེད། ཨ་དྷར་ཀར་དང་པེན་ཀར་གཉིས་ཀའི་ཁྱོད་རང་ལག་པ་ལ་ཡོད་ནའི་འགྲིག་གི་ཡོད་རེད། ཡང་ནམ་བར་དེ་ཡོད་ནའི་འགྲིག་གི་ཡོད་རེད་ཡ། ཨོ་ཁེ། དེ་འདྲའི་འདྲ་བོ་ཞིག་སླེབས་སོང་ཨ། འདི་བླུགས་ཚར་བའི་རྗེས་ལ་ཨ་ནི་དེ་ལ་View Link Aadhaar Status ལབ་ཡ་ཞིག་འདུག་ཨ། འདི་འདུག་སེ་མནན་པ་ཡིན་ན། གལ་སྲིད་ཁྱོད་རང་གིས་ལིང་བྱས་ཚར་ཡོད་ན། ད་དཔེར་ན་ངས་ཨ་ཅེ་ལིང་བྱས་ཚར་རོ། ཨ་ནི་ཁོང་ཚོ་གིས་Your PAN is already linked to given Aadhaar དེ་ལིང་བྱས་ཚར་རོ། སོང་ཙང་འདི་ཡིན་གཅིག་མིན་གཅིག་ཅེག་བྱེད་རོགས་བྱེད། ལྟ་རོགས་བྱེད་རོགས། སོ་སོ་ཞིག་ལིང་བྱས་མེད་པ་ཡིན་ན། ཨ་ནི་ད་ལྟའི་ཆ་ལ་སྒོར་མོ་1000་ཕ་ཡིན་ད་མིག་བཙུམ་ནས་སྤྲད་དགོས་འདུག་རོ། སོང་ཙང་འདི་ཀློ་སི་ཆགས་སོང་། རྣམ་པ་ཚོ་དེ་ལ་གཟིགས་པ་ན་དེ་ཧོམ་ལ་སླེབས་པ་ཡིན་ན། དེ་ལ་ཁོང་ཚོ་གིས་འགྲེལ་བཤད་ཚང་མ་སྤྲད་ཡོད། Your Aadhaar unlink will be inappropriate will སྤྱི་ཟླ་4པའི་ཚེས་1ནས་ཁྱོད་རང་གིས་གལ་སྲིད་ལིང་བྱས་མེད་པ་ཡིན་ན། ཨ་ནི་ཁྱོད་རང་གི་ད་ལྟ་པེན་ཀར་འདི་ཆ་ཚང་ཨ་ནི་བེད་སྤྱོད་མེད་རྒྱུ་ཆགས་འགྲོ་རོ། སོང་ཙང་འདི་དཔེ་གལ་ཆེན་པོ་འདུག་ར། རྣམ་པ་ཚོ་ངེད་ཀྱི་ད་ལྟ་འདི་རྒྱ་གར་གཞུང་གི་དྲ་ཚིགས་རེད་ར། རྒྱ་གར་གཞུང་གི་དྲ་ཚིགས་རེད། སོང་ཙང་འདི་ཡིན་གཅིག་མིན་གཅིག་དོ་སྣང་བྱེད་རོགས་བྱེད་རོགས། དེ་ལ་རྣམ་པ་ཚོ་གཟིགས་པ་ཡིན་ན་ཁོ་རང་ཚོ་གི་འདི་འགྲེལ་བཤད་ཆ་ཚང་ཅིག་བྲིས་ཡོད་རེད་རོ། ཨ་ནི་གལ་སྲིད་དུས་ཚོད་སྤྲད་ཡོད། ཁོང་ཚོ་གི་དུས་ཚོད་ནང་ལོགས་ལ་བྱེད་མ་ཚར་བ་ཡིན་ན། ཨ་ནི་ཁྱོད་རང་གི་ད་ལྟ་ཨ་དྷར་པེན་ཀར་འདི་ཨ་ནི་བེད་སྤྱོད་མེད་རྒྱུ་ཆགས་ཀྱི་རེད་ཟེར་བ། སོང་ཙང་དེ་ལ་ཡོད་རེད་ཡོད། ད་འདི་ལིང་བྱེད་སྟངས་ཅིག་ཡོད་རེད་བ། བྱེད་སྟངས་འདི་རྣམ་པ་ཚོ་ག་པར་འགྲོ་དགོས་ཡོད་ན། དེ་ལ་གཟིགས་པ་ཡིན་ན་Link Aadhaar ལབ་ཡ་ཞིག་འདུག་བ། དེ་ལ་མནན་དགོས་འདུག་ར། དེ་ལ་མནན། འདི་ནི་ཕར་སོ་སོ་གི་ལིང་བྱེད་ཀྱི་བྱེད་ཁོང་ཚོ་གི་འདི་སྤྲད་ཡོད་རེད་ཡ། འགྲེལ་བཤད་རྒྱག་སྟངས་ཅིག་འདི་སྤྲད་ཡོད། ད་ངས་རྣམ་པ་ཚོ་བི་ཌིའོ་ཞིག་སྟོན་དགོས་ར། ང་ཆ་ཚང་བྱེད་ཀྱི་མེད་རོ། ཡིན་ནའི་ལས་དོ་སྣང་བྱེད་དགོས་གཅིག་ལ། སུ་སུ་མ་བྱེད་ནའི་འགྲིག་གི་འདུག་ལབ་པ་ཡིན་ན། The following category are exempted for Aadhaar PAN linking. འདི་ཚོ་རིགས་འདི་ཚོ་NRI འདུག་ཨ། ཕྱི་རྒྱལ་ཡོད་རྒྱུ། རྒྱ་གར་བསྡད་རྒྱུ་འདི་ཚོ་མ་བྱེད་ནའི་འགྲིག་ཤག་རོ། Not a citizen of India. གལ་སྲིད་ཁྱོད་རང་Citizen of India མིན། ད་དཔེར་ན་ཞིག་འདི་ང་རང་གི་ཐེ་ཚོམ་འདྲ་བོ་ཅིག་ཟ་སོང་རོ། ང་ཚོ་ཡིན་ནའི་Citizen India མ་རོ། ཡིན་ནའི་ང་རང་ཚོ་གི་པེན་འདི་ཆ་ཚང་ཅིག་གི་བེང་ལ་ཡོད་དུས་སྐབས་སུ་ལ་སྤྱི་ཟླ་4པའི་གི་ཚེས་1ནས་མ་ཨ་ནི་འདི་མེད་པ་ཆགས་དུས་སྐབས་སུ་ང་ཚོ་ཕལ་ཆེར་ཕལ་ཆེར་འདི་ག་ལབ་དགོས་རེད་ད། རྙོག་དྲ་འདྲ་བོ་ཅིག་ཆགས་ཀྱི་མེད་ནའི་བསམ། སོ་སོ་ཡིས་བྱས་བཞག་ན་ཡག་ཤོས་རེད་བསམ་གྱི་འདུག་རོ། ཨ་ནི་age 80 years and on date ལོ་80སྒང་ལ་ཡིན་པ་ཡིན་ན་ཨ་ནི་མ་བྱེད་ནའི་འགྲིག་ཤག་རོ། ཨ་ནི་གཅིག་ད་state of residence ད་གལ་སྲིད་ཁྱོད་རང་གི་ས་ཆ་འདི་ཚོ་རིགས་ལ་བསྡད་མཁན་ཨ་སམ་ཆགས་སོང་། ཨ་ནི་མེ་གྷ་ལ་ཡ་ཇམ་མུ་ཨེན་ཀ་ཤི་མིར་ལ་བསྡད་མཁན་ཡོད་པ་ཡིན་ན་མ་བྱེད་ནའི་འགྲིག་ཤག་ཁོང་ཚོ་གིས་འདི་སྤྲད་དོ་ནོཊ་འདི་རེད་རོ། གཞན་མའི་རྣམ་པ་ཚོ་དེ་གཟིགས་པ་ཡིན་ན་as per CBT circular number འདི་ཆགས་སོང་date 30th March, last date འདི་30 March རེད་འདུག་ད་རྣམ་པ་ཚོ། Every person who has been allotted a PAN is on 1st July, July 2017 July 1བཟོ་རྒྱུ་ནི་མ་ཆ་ཚང་རོ། ཨ་ནི་ཁོ་རང་ཚོ་ཡིན་གཅིག་མིན་གཅིག་ཨ་དྷར་མཉམ་དུ་ལིང་བྱེད་དགོས་རེད་ཟེར་བ། འདི་ལ་taxpayer who fail to do so legal refundable fee་500རེད་ཤག་ཨ་ནི་till 30རེད་ཤག་རོ། Therefore after fee འདི་སྒོར་མོ་1000རེད་ཤག་རོ། འདི་འཇལ་བྱེད་པ་ཡིན་ན་སྒོར་མོ་1000རེད་ཤག་ཨ་ནི་till 30བར་དུ་སྒོར་མོ་500རང་རེད་ཤག་སོང་ཙང་རྣམ་པ་ཚོ་ལིང་བྱེད་མེད་ན་ཡིན་གཅིག་མིན་གཅིག་མགྱོགས་པོ་བྱེད་རོགས་གནང་ལབ་ནས་ངས་འབོད་སྐུལ་ཞུ་ཡ་ཡིན་རོ། ཨ་ནི་འདི་རེད། འདི་ཆ་ཚང་རེད་རོ། ཡིན་གཅིག་མིན་གཅིག་མ་བྱེད་སྔོན་ནས་དང་པོ་ངེད་ཀྱིས་སྔོན་ལ་ཅིག་སྟོན་སོང་རྣམ་པ་ཚོ་ལ་ཅེག་བྱེད་སྟངས་བརྗོད་རོ། འོ་འདི་ཡིན་གཅིག་མིན་གཅིག་དོ་སྣང་བྱེད་རོགས་བྱེད་རོ། ལིང་གཉིས་པ་འདི་ལ་མནན་དགོས་རེད་ད། Link Aadhaar status ད་རྣམ་པ་ཚོ་གལ་སྲིད་ལིང་བྱེད་མ་ཡོད་ན་ཨ་ནི་ད་ལྟ་ཡུ་ཊུབ་ནང་ལོགས་ལ་གཟིགས་པ་ན་བི་ཌིའོ་མང་པོ་ཅིག་ཡོད་རེད། ད་ལྟ་འདི་ནང་ལོགས་ལ་རྣམ་པ་ཚོ་this བྲིས་ན་how to link PAN to Aadhaar བྲིས་པ་ན་རྒྱ་གར་ཁོ་རང་ཚོ་གི་བི་ཌིའོ་མང་པོ་ཅིག་འདུག་ར། བི་ཌིའོ་མང་པོ་ནང་ལོགས་ནས་ངེད་ཀྱིས་ད་ལྟ་བི་ཌིའོ་གསུམ་པ་ཞིག་འདུག་བ། ད་ལྟ་My Simple Guide ལབ་ཡ་ཞིག་འདུག་འདི་དཔེ་ནི་ཡག་པོ་འདུག་རོ། ངེད་ཀྱིས་ལྟ་ཡིན་རོ། ཁོ་རང་ཚོ་གི་བྱེད་སྟངས་བརྗོད་རོ། འདི་ཚོ་ཚང་མ་ད་ལྟ་དེ་ཁྱབ་བསྒྲགས་སླེབས་སོང་། འདི་ནང་ལོགས་ལ་གཟིགས་པ་ཡིན་ན་ཁོ་རང་ཚོ་གི་མགོ་ནས་གཞུག་བར་དུ་ག་འདྲས་ཕྱིན་བྱེད་དགོས་མེད། ག་བ་ལ་འགྲོ་དགོས་ཡོད་མེད་རོ། ཨ་ནི་འདི་ཆ་ཚང་ཞིག་སྟོན་གྱི་རེད། ད་ཅི་ངས་སྟོན་སོང་དེ། ད་དེ་ལ་པེན་ཀར་བྲིས་སྟངས་བྱས། ད་ག་ནང་བཞིན་གྱི་ཨ་ནི་འདུག་སེ་མར་བྲིས་སྟངས་བྱས། ཨ་ནི་འདི་མར་འགྲོ་ཡ་བྱས། ཨ་ནི་ཕོན་ནམ་བར་ད་ཚང་མ་སྤྲད་དགོས་འདུག OTP འདྲ་བོ་སླེབས་ཀྱི་འདུག་རོ། འདིའི་རྗེས་ལ་ཨ་ནི་ལཱ་སི་དེ་ལ་ཨ་ནི་ཁྱོད་རང་གིས་པེ་ཤག་སྤྲད་ཡ་བྱས། འདི་ཚང་མ་ཁོང་ཚོ་གི་བཟོ་སྟངས་ཚང་མ་བསླབ་བཞག་རོ། སོང་ཙང་རྣམ་པ་ཚོ་ཡིན་གཅིག་མིན་གཅིག་ད་ལྟ་དོ་སྣང་བྱེད་རོགས་བྱེད་རོ། ཨ་ནི་ཡིན་ནའི་ལས་ད་ད་ལྟའི་ཆ་ལ་ཨ་ནི་སི་ཀེམ་ཡང་མང་པོ་སླེབས་ཀྱི་འདུག་རོ། ད་ཁྱོད་རང་གི་ཨ་དྷར་དང་པེན་ལིང་བྱས་རེད། སོང་ཙང་ཨ་ནི་ང་ཚོའི་གི་ལིང་དེ་ལ་མནན་ལ་འདི་འདྲའི་མ་མནན་རོགས་བྱོས། ཁྱོད་རང་བྱས་ཡིན་ན་ཁ་ཐུག་ ད་ལྟ་རྒྱ་གར་གཞུང་གི་དྲ་ཚིགས་ཡོད་རེད་རོ། དེ་ལ་ཕྱིན་བྱས་ནས་བྱེད་རོགས་གནང་ལབ་ནས་ངེད་ཀྱིས་ཞུ་ཡ་ཡིན། ལགས་སོ། ཨ་ནི་འདི་དཔེ་གལ་ཆེན་པོ་ཆགས་ཀྱི་འདུག་རྣམ་པ་ཚོ་ཡིན་གཅིག་མིན་གཅིག་དོ་སྣང་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ལགས་སོ། ཨ་ནི་རྣམ་པ་ཚོ་འདི་གམ་སི་བར་དུ་ལྟ་ཚར་བའི་རྗེས་ལ་ཨ་ནི་སོ་སོ་ལྟ་ཚར་བའི་རྗེས་ལ་གྲོགས་པོ་གྲོགས་མོ་སྤུན་ཀྱག་ཨ་ཁུ་ཨ་ནེ་ཨ་ཞང་ཚང་མ་ལོ་ལ་འདུག་བསྐུར་རོགས་བྱེད་རོགས། རྒྱ་གར་ནང་ལོགས་བསྡད་མཁན་ལ་ཡིན་ད། ད་ཕྱི་རྒྱལ་བཞུགས་མཁན་འདི་ཚོ་འབྲེལ་བ་ཞེ་དྲག་མི་འདུག་རོགས། ཡིན་ནའི་ང་རང་གི་གཅིག་དོགས་པ་ག་རེ་འདུག་ལབ་ན་ང་ཚོ་ད་ལྟ་རྒྱ་གར་གྱི་སི་ཊི་ཛན་མ་རེད་བ། ཡིན་ནའི་ལས་ང་ཚོའི་པེན་ཀར་འདི་ཕར་མཉམ་དུ་ཇོ་ཡིན་བྱེད་བྱས་ནས་གནད་འགག་ཡོད་བསམ་གྱི་མི་འདུག་རོགས། སོང་ཙང་ཇོ་ཡིན་ཡིན་གཅིག་མིན་གཅིག་ལིང་བྱེད་རོགས་བྱེད་རོགས། འདི་མ་བྱེད་པ་ཡིན་ན་ད་ལྟའི་ཆ་ལ་ད་ཅི་ང་ཏིས་ནོར་ཤག་སྒོར་མོ་500་རེད་ཤག་སྤྱི་ཟླ་4་པའི་གི་ཚེས་1་ནས་མར་སྒོར་མོ་1000་ཆགས་ཀྱི་འདུག་མཉམ་དུ་ཁྱོད་རང་གི་པེན་འདི་ཨིན་ཝེ་ལིཌ་ཆགས་ཡ་གི་ཉེན་ཁ་ཡོད་རེད་རོ། སོང་ཙང་རྣམ་པ་ཚོ་ཡིན་གཅིག་མིན་གཅིག་དོ་སྣང་བྱེད་རོགས་བྱེད། མཉམ་དུ་སི་ཀེམ་ཡང་མང་པོ་སླེབས་ཀྱི་འདུག་རོ། ལིང་འདྲ་བོ་བསྐུར། ལིང་ལ་ག་བ་ག་ས་མ་ནེམ་རོགས་བྱེད་རོགས། བེང་ཁོ་རང་གི་ཅིག་གི་ག་ལབ་དགོས་རེད། ཨེ་འདྲའི་ཁ་ཤས་མེ་སེ་ཇི་ཨེ་འདྲ་འདུག་རྫུན་མ་ཨེ་འདྲ་སི་ཀེམ་བྱེད་རྒྱུ་འདི་ཚོ་བ་ལ་ལིང་ནེམ་ཨ་ནི་ཁྱོད་རང་གི་ཨ་དྷར་དང་པེན་ལིང་ཆགས་ཀྱི་རེད་ལབ་ཡ་ཆོག་འདི་ཚོ་ནམ་ཡང་མ་བྱེད་རོགས་བྱེད། སོ་སོ་རང་གི་ཡང་མིན་ན་སོ་སོ་ངོ་ཤེས་པ་བྱེད། ཡང་མིན་ན་སོ་སོ་གི་ཕར་ཕྱིན་བྱས་ནས་ཡོད་རྒྱ་གར་བྱེད་མཁན་ཡོད་པ་ན་ཕར་ལྟ་ཨིན་ཀམ་ཊེགས་ཀྱི་ཁོ་རང་ཚོའི་དྲ་རྒྱ་འདི་ནང་ལོགས་འཛུལ་གྱི་འདུག་པས། ལས་ཀ་བྱེད་ཀྱི་འདུག་པས་རོ། འོ་འདི་ཚོ་ཡིན་གཅིག་མིན་གཅིག་ཟེར་རོགས་བྱེད་ལབ་ནས་ཞུ་ཡ་ཡིན། ལགས་སོ། ད་ད་ལྟ་ཆར་པ་རྒྱག་གི་འདུག་རོ། ཨ་ནི་ང་སྤྱིར་བཏང་ད་ལྟ་སྦག་སྦག་བཏང་ནས་གཅིག་ལ་འགྲོ་དགོས་བསམ་སོང་། ཡིན་ནའི་ཡོང་མ་སོང་། ཆར་པ་རྒྱག་གི་འདུག་ཨ་ནི་རྗེས་ནས་ལྷོད་ལྷོད་བྱས་ནས་སྦག་སྦག་འདི་སྟོན་དགོས་རོ། ད་ད་ལྟ་ང་སྦྱངས་བསྡད་ཡོད་རོ། འོ་དེ་འདྲ་འགྲོ་ཅིང་ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་དོན་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུས་ཡོད། ལགས་སོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།